སྐྱོབ་བྱེད་སྟངས་དེ་ག་རེ་ལབ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སློབ་དཔོན་དབྱིག་གཉེན་གྱིས། ད་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། ལྷ་ཁང་ནང་ལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་བརྩིགས་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་རྟོགས་ཀྱི་ཆོས། ལུང་གི་ཆོས་ཟེར་ཡ་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡོད་བསྡད་པ་ཅིག་བྱས། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་དོན་དག་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ལུང་གི་བསྟན་པ། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་ཡ། རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ། དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། རེད་མ་གཏོགས་དགོན་པ་ཅིག་ཡོད་པ་དང་ལྷ་ཁང་ཅིག་ཡོད་པ་དང་དེ་ཚོགས་ཚོགས་མཁན་མི་རུ་ག་རུ་ཞིག་བྱས་བྱས་ཅིག་བྱས་བསྡད་པ་འདི་བསྟན་པ་འཛིན་པ་ལ་ཟེར་གྱི་མ་རེད་ད། ད་ང་དྲང་པོ་བཤད་ཡོད་ད། ཤེས་སོང་ང་། ང་སྐད་ཆ་འདྲ་ཆགས་པོ་ཤེས་ཀྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་གིན་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་དེ་ཚོགས་པ་རུ་གཅིག་བཙུགས་བྱས། ཁ་སང་དང་པོ་ང་ཚོ་ལྡི་ལི་ལ་ཐུག་ཡིན་པ། ལོ་ཆེན་ཞིག་གོ་ཏོ། འོ་དེ། ལོ་ཆེན་ཞིག་གཟུགས་པོ་བདེ་པོ་བྱས་བྱས་པའི་ཡལ་ཆ་དེ། ཙོག་བྱེད་དོ། ཁ་སང་ལོ་ཆེན་རིན་པོ་ཆེ་དང་ཨེ་ནི་ཁོ་ཚོ་ད་ཁ་ཤས་ཤིག་གམ་པའི་ལྡི་ལིར་ཐུག་རེད། ཁོ་ཚོས་དེ་ཚོགས་པ་བཙུགས་བྱས་འདུག་བྱེད་ཀྱི་ཡོད་ཟེར་ལབ་དུས་དགའ་པོ་ཞེ་པོ་བྱུང་། ད་དངོས་གནས་དྲང་གནས་ཀྱི་ད་ངས་ལོ་དེའི་རིང་ལ་ཡ་ཞིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འབོད་སྐུལ་བྱེད་བཞིན་པ་དེ་ད་དངོས་སུ་ལག་ལེན་བཀལ་ནས་ཅིག་གི་དགོན་པ་ཁག་དེའི་དེ་གི་ཅིག་གི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཅིག་གི་དམིགས་ཡུལ་བཞག་ཡག་ཅིག་ད་དེ་རྗེས་སུ་ཡི་རང་ཡོད་ལ། ཁྱེད་རང་ཚོ་ཚོགས་པ་དེ་འདྲ་བཙུགས་པ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།